ལ་ཁོ་བོ་ངོ་ཚ་ཅི། ད་ངོ་ཚ་ཅི་དོགས་འདྲ་པོ་དེ་ཁ་ཚུགས་ཕ་གི་སྐད་ཚ་ཡིན་དོགས་ས་ན་ཡོད། འདིའི་ངོ་ཚ་ཅི་དོགས་དེ། གཞན་གྱི་ཕྱི་ནང་སྤྲོས་ཡན་ལ་ཤེས་བྱ་རང་ཡིན་བསྟན་པ་ཡི། དྲི་བ་དྲིས་པ་ཅི་ནོ་འདི་ལ་ཁོ་བོ་ངོ་ཚ་ཅི་ཡིན་ཞེས་དེ་ཉིད་སྐྱིད་པ་ནང་རེད་འདུག་ཨ། གཞན་སེམས་ཙམ་པ་གི་སྐྱོན་ཡོད་ལ་བདེན་པ་ཡོད་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་སྤངས་ཟེར་ཏེ། ཨ་ནི་རྗེ་བཙུན་བྱམས་མགོན་གྱིས་ཧ་ཅང་གི་ངོ་ཚ་བ་ཡི་སྣང་གི་འདུག་ཟེར་བ་རེད་བ། ཁོ་ག་རེ་ཟེར་ན་འགལ་འདུ་ཆེན་པོ་ཡིན་རེད་ཟེར་བ། བདེན་པ་ཡིན་ན་རྒྱུ་དང་རྐྱེན་གཉིས་སུ་མེད་པའི་དུས་ཤེས་ཀྱི་ཤེས་རིག་ཆེན་རིག་དྲི་མ་ཆེན་གྱི་ཤེས་རིག་འགྲོ་གི་ཐུབ་ཀྱི་རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་གཉེན་པོའི་སྟོབས་ཀྱིས་སྤོང་ན་བླང་དོར་གྱི་ངོ་བོར་ཐུབ་ཀྱི་རེད་བ། ཡིན་ཙང་སྒྲིབ་པ་སྤངས་ཟེར་ཡ་དང་སྒྲིབ་པ་བདེན་པ་གྲུབ་ཟེར་ཡ་དེ་ནི་དེ་འགལ་འདུ་ཆེན་པོ་རེད། དེ་འདྲའི་སྐྱོན་ཡ་དེ་ལ་ཁོ་ངོ་ཚ་བ་ཡི་སྣང་གི་འདུག་ཟེར་ཡ་འདྲ་བོ་དེ་དུ་འདི་ནི་ཤེས་པ་རེད། རྟེན་འབྲེལ་ཁས་ལེན་ནས་རང་བཞིན་གྲུབ་ཟེར་ཏེ་ཨ་ནི་འགལ་འདུ་ཆེན་པོ་ཡི་ཁས་ལེན་པ་ཡིན་ཙང་ངོ་ཚ་བ་རེད། རང་བཞིན་མེད་ལ་སྤྲུལ་པའི་སྐུ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། ཉིད་ཉིད་གཅིག་ནི་རང་བཞིན་དུ། འདི་ན་ད་ཁོ་སྐྱེ་བོ་འདི། ཕམ་ཆུང་རྣམས་ཀྱི་ལས་འབྲས་བུ། ཉོན་མོངས་རྩ་དང་བྲལ་གྱུར་པ། ཁྱེད་ཀྱིས་བསྡུས་པའི་རང་བཟང་དེ། མཐའ་གང་གིས་ནི་བཀྲི་བར་བྱ། ད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་ཟབ་མོ་དབུ་མའི་ལྟ་བ་ལ་ཕར་འཁྲིད་པ་དེ་ངས། ཨ་ནི་ད་དེ་ཟབ་མོ་དབུ་མའི་ལྟ་བ་དེ་སྒྲུབ་པར་བྱེད་པའི། འདི་ཅག་ནི་དེ་ལ་འཁྲིད་པར་བྱེད་པའི་སྒོ་འདྲ་བོ་འགྲེལ་བཤད་འདྲ་བོ་བྱེད་པའི་བླ་ན་མེད་པ་དེ་རྟེན་འབྲེལ་རེད། ཡིན་ཙང་རྟེན་འབྲེལ་རེད། ཡིན་ན་ཡང་རྟེན་འབྲེལ་ཞེས་པའི་ཚིག་རྟེན་འབྲེལ་ཞེས་པའི་མིང་ཉིད་ཀྱིས། རྟེན་འབྲེལ་ཞེས་པའི་ཚིག་དེ་གོ་བ་ཉིད་ཀྱིས། ད་དེ་རང་བཞིན་གྱིས་གྲུབ་པ་ཡིན་ཆོག་ཙམ་འདྲ་བོ་འཛིན་བསྡད་མཁན་དེ། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་གྲུབ་པ་འཛིན་བསྡད་མཁན་གྱི་ད་ཨ་ནི་རང་རྒྱུད་པ་མན་ཆད། དེ་འདྲའི་གང་ཟག་རྣམ་ངེས་སྨྲ་བ་ལ་སོགས་པ་རང་རྒྱུད་པ་ལ་སོགས་པ་དེ་དག་ཨ་ནི། ད་ཁོ་དེ་ད་ནི་སྐྱེ་བོ་འདི་དག་ཨ་ནི་ཕམ་ཆུང་རྣམས་ཀྱི་འཕགས་པ་མཆོག་ད་ཐེག་ཆེན་འཕགས་པ་འདྲ་བོ་ཞིག་ལ་སྦྱར་ན་འདྲ། ཐེག་པ་གསུམ་གྱི་འཕགས་པ་ལ་སྦྱར་ན་འདྲ། དེ་དག་ཨ་ནི་དེ་བགྲོད་བྱ་མཐར་ཐུག་མི་གནས་པའི་མྱང་འདས་ལ་བགྲོད་པར་བྱེད་པའི་ལམ་འཇུག་ངོགས་འདྲ་བོ་ཞིག་ཨ་ནི་སྟོང་པ་བསྟན་བཅོས་དང་བསྟན་བཅོས་སྟོང་པའི་དོན་རྟོགས་པའི་ཟབ་མོའི་ལམ་དེ་ཡིན་ཙང་། ད་དེ་འདྲ་བ་དེ་དགྲ་དང་བྲལ་བར་བྱེད་པ་རེད། ཁོ་ག་རེ་ཟེར་ན། ཨ་ནི་ཨ་ལེ་དཔེར་ན་བགྲོད་བྱ་མཐར་ཐུག་མི་གནས་པའི་མྱང་འདས་ལ་བགྲོད་པར་བྱེད་པའི་ལམ་དེ་ལ་ལམ་གཉིས་ཡོད། ཟབ་མོའི་ལམ་དང་རྒྱ་ཆེ་བའི་ལམ་གཉིས་ཡོད་རེད་བ། ཡིན་ཙང་ད་ཟེར་དེ་ལ་ཟླ་བོ་ཟེར་དེ་གཉིས་ལ་གཉིས་ཡོད་པའི་ནང་ནས་གཅིག་དེ་ལ་གཅིག་དེ་ཟླ་བོ་ཟེར་གི་རེད་བ། རོགས་པ་ཟེར་གི་རེད་བ། ཡིན་ཙང་ཨ་ནི་རྫོགས་པའི་སངས་རྒྱས་ཀྱི་ས་ལ་བགྲོད་པར་བྱེད་པའི་ལམ་གཉིས་ཀྱི་ནང་གི་ཟླ་བོ། ཨ་ནི་སྟོང་པ་ཉིད་རྟོགས་པའི་བློ་དེ་ད་གང་ཟག་དེ་དག་ལ་བྲལ་བར་བྱེད་པ། བྲལ་བར་བྱེད་པའི་རྒྱུ་མཚན་ག་རེ་ཟེར་ན་རྟེན་འབྲེལ་ཞེས་པའི་མིང་ཉིད་ཀྱིས་རང་བཞིན་གྱིས་སྟོང་པ་མི་གོ་བ་དེ་སྟོང་པ་འཛིན་གྱི་ཡོད་རེད་བ། ཡིན་ཙང་དེ་འདྲ་བའི་གང་ཟག་དེ་ཕམ་ཆུང་རྣམས་ཀྱི་ལེགས་པར་བྱས་པའི་འཇུག་ངོགས་དགྲ་དང་བྲལ་བར་བྱེད་པ་ཡིན་ཙང་། ད་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་ཐུགས་དགྱེས་པ། ཐུགས་མཉེས་པ། ཐུགས་རང་དབང་མེད་པ། ཨ་ནི་དེ་རང་དབང་བྱེད་པའི་གི་ཨ་ནི་ཟབ་མོའི་ལམ་བཟང་པོ་དེ་ལ་ཐབས་ག་འདྲ་གི་སྒོ་ནས་ཁོ་ཁྲིད་པར་བྱེད་དགོས་རེད། ད་ཁྲིད་བྱེད་ལ་ཐབས་མི་འདུག་ཟེར་བ། གང་ཟག་དེ་དག་ཁྱེད་ཀྱིས་བགྱིས་པའི་ལམ་བཟང་དེ་ལ་ཐབས་གང་གིས་བཀྲི་བར་བྱ་སྟེ་ཁྲིད་བྱེད་ལ་ཐབས་མི་འདུག་ཟེར། རྟེན་འབྲེལ་ཁྲིད་བྱེད་ཐབས་བླ་ན་མེད་པ་ནི་རྟེན་འབྲེལ་རེད། དེ་ནི་ཁོང་ཚོ་གི་རང་བཞིན་མེད་པ་ལ་ཕེབས་ཁྲིད་བྱེད་ལ་སྒོ་ལ་མི་འགྲོ་བ་དེ་རང་བཞིན་གྱིས་གྲུབ་པའི་རྒྱུ་མཚན་ལ་ཐུག་བསྡད་ཡོད་རེད་བ། ད་དེ་ནས་ཡིན་ཙང་ནས་ཁྱེད་ཀྱིས་བགྱིས་པའི་ལམ་བཟང་དེ་ཐབས་གང་གིས་ནི་བཀྲི་བར་བྱ། ད་ཁྲིད་བྱེད་ལ་ཐབས་མི་འདུག་ཟེར་ནས་ཨ་ནི་ཐུགས་དེ་དེ་ཕམ་པའི་ཚུལ་འདྲ་བོ་བསྟན་ན་འགྲོ། ད་དགག་བྱའི་ཆོས་སུ་བཏགས་ཀྱང་གཞི་མཐུན་འགོག་པ་ཟེར་ད་འདི་ཤོ་ལོ་ཀ་གཅིག་དེ། ཁོ་འདི་རང་བཞིན་གྱིས་གྲུབ་པ་དང་རྟེན་འབྲེལ་གཉིས་ཀྱི་ནང་གཞི་མཐུན་འགོག་ཡོད། ཡིན་ཙང་རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་གི་རྟགས་དེ་དགག་བྱའི་ཆོས་རང་བཞིན་གྱིས་གྲུབ་པ་དང་རྟེན་འབྲེལ་གཉིས་ཀྱི་གཞི་མཐུན་འགོག་ཡོད་ཙང་རང་བཞིན་གཅིག་མིན་གཅིག་མེད་དང་རྟེན་འབྲེལ་གཅིག་དང་གཅིག་མ་གཉིས་ཇི་ལྟ་བར་ན་གཞི་གཅིག་ལ་མི་འགལ་འདུ་བ་ནི་དོན་ཅན། རང་བཞིན་གྱིས་གྲུབ་ན། རྒྱུ་དང་རྐྱེན་གང་གིས་གཅིག་མ་མ་ཡིན་པ། དེ་འདྲ་ཅིག་ལ་གྲུབ་འགྲོ་བ། ཨ་ནི་རང་བཞིན་གྱིས་གྲུབ་ན་རྒྱུ་རྐྱེན་ཆ་ཅན་དམིགས་བསལ་གང་ལ་ཡང་ལྟོས་པ་མེད་པ་ཞིག་ཐོན་གྱི་རེད་བ། ཡིན་ཙང་རང་བཞིན་གཅིག་མིན་གཅིག་མེད་དང་རང་བཞིན་གྱིས་གྲུབ་ན་རྒྱུ་རྐྱེན་ལ་ལྟོས་པ་མ་ཡིན་པ། རྒྱུ་དང་རྐྱེན་ཆ་ཅན་ལ་ལྟོས་པ་མ་ཡིན་པ། དེ་ལ་རག་མ་ལས་པ་རང་དབང་བ་ཞིག་ཐོན་གྱི་རེད། རྟེན་འབྲེལ་གཅིག་དང་གཅིག་མ་གཉིས་ཏེ་རྟེན་འབྲེལ་ཡིན་ན་རྒྱུ་དང་རྐྱེན་ཆ་ཅན་ལ་ལྟོས་པ་ཡིན་དགོས། ནི་རྟེན་འབྲེལ་ཡིན་ན་རྒྱུ་རྐྱེན་གསུམ་དང་སྲིད་པ་ཡིན་དགོས་ད། ཡིན་ཙང་རྒྱུ་དང་རྐྱེན་ཆ་ཤས་སོགས་ལ་རག་ལས་པ་ཡིན་དགོས་རེད་བ། ཡིན་ཙང་ད་དེ་ནི་རྒྱུ་མཚན་ག་འདྲ་བྱས་ནས་དེ་ནི་གཞི་གཅིག་ལ་མི་འགལ་བ་ཉིད་དུ་འདུ་བར་འགྱུར་གྱི་རེད་དེ་འདི་ལྟར་རྩ་ནས་ཡོད་མ་རེད། སྐྱེས་མ་མ་ཡིན་པ་དང་སྐྱེས་པའི་སྐྱེ་བའི་རྒྱུ་རྐྱེན་ལ་སྲིད་པ་དང་སྐྱེས་མ་མ་ཡིན་པ་ནི་གཉིས་ཀ་རེད། རྒྱུ་རྐྱེན་ཆ་ཤས་སོགས་ལ་སྲིད་པ་དང་མི་སྲིད་པ་ནི་གཉིས་ཀ་རེད། དེ་གཉིས་ཕན་ཚུན་གཞི་གཅིག་ལ་འདུ་ཐབས་མེད་པ་ནི་ཡིན་ཙང་རང་བཞིན་གྱིས་གྲུབ་པ་ལ་རྟེན་འབྲེལ་ཉིད་དེ་རྒྱུ་མཚན་གང་ཅི་བྱས་ནས་གཞི་གཅིག་ལ་འདུ་བ་ཉིད་དུ་འགྱུར་གྱི་རེད་དེ་འདུ་ཐབས་ཡོད་མ་རེད་ཟེར་བ། ད་དེ་འདྲ་ཡིན་ཙང་རྟེན་འབྲེལ་དུ་རང་བཞིན་གྱིས་གྲུབ་པ་ཡིན་ཏེ་གཞི་གཅིག་ལ་ཕ་གི་གཞི་མཐུན་གཞི་གཅིག་ལ་ཕ་གི་འདུ་ཐབས་མེད་པ་རྒྱུ་མཚན་དེའི་ཕྱིར། ཨ་ནི་བརྟེན་ནས་འབྱུང་བ་གང་རང་བཞིན་གྱིས་ནི་བདེན་པ་ལས་རྣམ་པར་ངེས་པའི་དེ་ནི་འདི་སྐད་སྒྱུ་མ་ཉིད་དུ་མཚུངས་ཟེར་དེའི་ཕྱིར་ཟེར། རང་བཞིན་གྱིས་གྲུབ་པ་ལ་རྟེན་འབྲེལ་ཉིད་དེ་གཞི་མཐུན་ཕ་གི་འདུ་ཐབས་མེད་པ་དེའི་ཕྱིར། ད་རྟེན་འབྲེལ་ཡིན་པ་བརྟེན་ནས་འབྱུང་བའི་ཆོས་གང་ཡིན་པ་ཐམས་ཅད་ཨ་ནི་རང་བཞིན་གྱིས་གྲུབ་པ་ནི་གདོད་མ་ནས་དག་པར་ཐལ། རང་བཞིན་གྱིས་ནི་གདོད་མ་ནས་རྣམ་པར་དབེན་ཡོང་བ་དང་། རང་བཞིན་གྱིས་དང་པོ་ནས་རྣམ་པར་དབེན་པ། དང་པོ་ནས་རང་བཞིན་གྱིས་སྟོང་པ། དང་པོ་ནས་རང་བཞིན་གྱིས་གྲུབ་པའི་དག་པ། གདོད་ནས་དག་པ། རྩ་ནས་དག་པ། དང་པོ་ནས་དག་པ། ཐོག་མ་ནས་དག་པ་ཞེས་པ་ལ་རེད་བ། ཡིན་ཙང་དང་པོ་ནས་རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་པ་རང་བཞིན་གྱིས་སྟོང་པ་ཡིན་ན་ཡང་། ཨ་ནི་སོ་སྐྱེ་ཐ་མལ་པ་ལ་ཨ་ནི་ཆོས་སྐུ་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། དེ་འདྲ་ཡིན་ཙང་སྣང་བ་ལ་ཕ་གི་རང་བཞིན་གྱིས་གྲུབ་པ་སྣང་། གནས་ཚུལ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་གནས་ཀྱང་ཡིན་ཙང་སྣང་ཚུལ་དང་གནས་ཚུལ་མི་མཐུན་པའི་ཆོས་ཀུན་སྒྱུ་མ་ནང་བཞིན་རེད། སྒྱུ་མ་བཞིན་དུ་མཚུངས། ད་དེ་རེད། ད་དེ་དེའི་རྗེས་སུ་ནི་ཆོས་དེ་ཇི་ལྟར་བསྟན་པ་ལ་དགོངས་པ་འགལ་བའི་ཆོས་དེ་ལ་བླ་མ་མཉེས་པར་གསུངས་པ་ནི་འདི་ནས་ཕྱིན་ནས་ལེགས་པར་གང་། ཅི་ནས་བཤད་ན་འདི་བྱས་པས་མཐོང་དང་མ་མཐོང་དངོས་པོ་ལ་ལྡོག་ལྡོག་པ་དང་དེར་གོ་སྐབས་རིང་དུ་མཛད་ཕྱིར་རོ་ཞེས་ད་དེ་ཤོ་ལོ་ཀ་གཉིས་གཉིས་ཡོང་གི་འདུག་ཨ། དེ་གི་ག་རེ་ཟེར་ན་ད་ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཟབ་མོའི་གི་ཆོས་བསྟན་པ་དེ་ལ་དགོངས་པ་འགལ་དུ་བློ་མི་ཉན་པའི་ཚུལ་བསྟན་ཡོད་ད། ཡིན་ཙང་ཁྱེད་ཀྱིས་ཇི་ལྟར་བསྟན་པ་ལ་ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱིས་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་གི་དོན་ཇི་ལྟར་བསྟན་པ་ལ། ཕ་རོལ་མུ་སྟེགས་པ་ལ་སོགས་པའི་རྒོལ་བ་འགལ་ཀྱང་། ད་དེ་རྒྱུ་མཚན་དང་མཐུན་པ། ཆོས་དང་མཐུན་པ། དོན་དང་མཐུན་པ། ཨ་ནི་དེ་འདྲའི་གཅིག་མཐོང་ནས་ལ་ཁྱེད་ལ་སྐྱོན་གྱི་བློ་རྩ་ནས་རྙེད་ཐུབ་མ་རེད་ཟེར་བ། ཡིན་ཙང་རྒོལ་བ་འགལ་དུ་ཆོས་ཚུལ་དུ་བློ་མི་རྙེད་པ། དེ་བློ་མི་རྙེད་པར་གསུངས་པ་དེ་འདི་ཉིད་ཀྱིས་ལེགས་པའི་ཁག་ཏུ་ད། འདི་ལ་བརྟེན་ནས་ལེགས་པར་ཤེས་ཐུབ་ཀྱི་རེད་ཟེར་བ་དང་། ག་རེ་ཟེར་ན་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་བསྟན་པ་དེ། ཐུབ་དབང་སངས་རྒྱས་བཅོམ་ལྡན་འདས་གང་བསྟན་པ་ནང་བཞིན་དོན་གྱི་གནས་ཚུལ་ལ་ཆོས་ཐམས་ཅད་རྟེན་འབྲེལ་དང་རྟེན་འབྲེལ་ཡིན་པའི་རྒྱུ་མཚན་སྟོང་པ་དེ་རང་ནང་གནས་བསྡད་ཡོད་པ་ཡིན་ཙང་། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་དང་རང་གི་བསྟན་བྱའི་དོན་ལ་ཚད་མ་ཡིན་པ་དེ་ལ་བརྟེན་ནས། ད་སངས་རྒྱས་ཀྱིས་གསུངས་པའི་གསུང་ཐམས་ཅད་བརྗོད་བྱའི་དོན་ལ་མི་སླུ་བ་ཡིན་པ་དེ་གང་ཟེར་ན་ཤེས་ཐུབ་ཀྱི་རེད་ཟེར་བ། འདི་ཉིད་ཀྱིས། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་བསྟན་པ་འདི་ཉིད་ཀྱིས་ཨ་ནི་ལེགས་པར་མཁྱེན་ཏེ་ལེགས་པར་ཤེས་ཐུབ་ཀྱི་རེད། རྒྱུ་མཚན་ག་འདྲ་བྱས་ནས་ཟེར་ན། དྲི་བ་འདྲ་པོ་ཟེར་ན། འདི་བཤད་པས་མཐོང་དང་མ་མཐོང་དངོས་པོ་ལ་སྒྲོ་འདོགས་པ་དང་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ། ཆོས་ཐམས་ཅད་སྟོང་པ་ཡིན་པ་དང་སྟོང་པའི་ངང་ནས་རྟེན་འབྲེལ་ཡིན་པ་གསུངས་པ། ད་སྟོང་པའི་ངང་ནས་བྱ་བྱེད་ཀྱི་རྣམ་གཞག་བྱེད་པའི་རྟེན་འབྲེལ་ཡིན་པ་འདི་བཤད་པས། ད་མཐོང་བ་མངོན་གྱུར་དང་མ་མཐོང་བ་ལྐོག་གྱུར་གྱི་ཆོས་ཐམས་ཅད་ལ་སྒྲོ་འདོགས་དང་སྐུར་འདེབས་ཀྱི་གོ་སྐབས་དེ་རིང་དུ་མཛད་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་བསྟན་པ་ཡིན་ཙང་། ད་གཟུགས་སྒྲ་ལ་སོགས་པའི་མངོན་གྱུར་གྱི་ཆོས་ལ་རང་བཞིན་གྱིས་གྲུབ་པ་སྒྲོ་འདོགས་པའི་ཨ་ནི་སྒྲོ་འདོགས་ཀྱི་གོ་སྐབས་དེ་རིང་དུ་མཛད་ཡོད་ཙང་། རང་བཞིན་གྱིས་སྟོང་པ་བསྟན་པ་ཡིན་ཙང་། ཡིན་ཙང་མངོན་གྱུར་གྱི་ཆོས་གཟུགས་སྒྲ་ལ་སོགས་པ་ཁོ་མཐོང་ཙམ་ཉིད་ནས་རང་བཞིན་གྱིས་གྲུབ་པ་མཐོང་བ་དང་མཐོང་བ་ལྟར་ཞེན་དེ་ཉིད་ཀྱི་རིགས་སྒྲོ་འདོགས་ཀྱི་གོ་སྐབས་དེ་རིང་དུ་མཛད་པ་རེད། ཡིན་ཙང་རང་བཞིན་གྱིས་སྟོང་པའི་ངང་ནས་བྱ་བྱེད་ཀྱི་རྣམ་གཞག་འཐད་པ་དེ་རྟེན་འབྲེལ་གྱི་རྣམ་གཞག་ཏུ་གསུངས་པ་ཡིན་ཙང་། ཨ་ནི་རྒྱུ་དགེ་སྡིག་ལ་བརྟེན་ནས་འབྲས་བུ་བདེ་སྡུག་གི་རྣམ་གཞག་འབྱུང་བའི་རྟེན་འབྲེལ་དང་། ཨ་ནི་བདེན་བཞིའི་བླང་དོར་ལ་སོགས་པའི་རྟེན་འབྲེལ་དང་། ད་དེ་ནི་སྐྱེ་བ་སྔ་ཕྱི་དང་ད་གི་ཨ་ནི་སྐྱབས་གནས་ལྷ་ཆོས་ལ་སོགས་པ་དེ་དག་མེད་པ་ལྟ་བུའི་ཨ་ནི་དེ་འདྲའི་གི་སྐུར་འདེབས་ཀྱི་གོ་སྐབས་དེ་རིང་ནས་མཛད་ཡོད། ཡིན་ཙང་འདི་བཤད་པས་སྒྲོ་འདོགས་པ་དང་མཐོང་དང་མ་མཐོང་དངོས་པོ་ལ་མཐོང་བ་མངོན་གྱུར་དང་མ་མཐོང་བ་ཆོས་ལྐོག་གྱུར་ལ་སོགས་པའི་དངོས་པོ་ལ་རང་བཞིན་གྱིས་གྲུབ་པ་སྒྲོ་འདོགས་པའི་སྒྲོ་འདོགས་དང་དེ་དག་མེད་པ་ལྟ་བུའི་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་པའི་ཕྱིར་རོ། ཅེས་གསུངས་ཏེ། ད་ཅི་བྱེད། དེ་ཁོ་བོ་ནི། ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ལ་གཞན་གྱིས་གླགས་མི་རྙེད་པའི་ཚུལ་བསྟན་པ་དེ་བྱས། ད་དེ་བྱས་ཙང་ནི་ཁྱེད་ཀྱི་སྨྲ་བ་ཟླ་མེད་པ་མཐོང་བའི་སྒྱུ་རྩལ་བསྟན་བཅོས་ཀྱི་ངག་འདི་ཉིད་ཀྱིས་སུན་འབྱིན་ཡང་ཚད་མར་གྱུར་པ་ངེས་པར་རྙེད་ཅེས་བརྗོད་རེད་བ། ད་དེ་སྟོང་པ་བསྟན་བཅོས་བསྟན་པའི་ཚུལ་བའི་སུན་དེ་རྒྱས་ཀྱི་དེ་ལ་ཚད་མ་ཡིན་པ་ལ་བརྟེན་ནས་སུན་འབྱིན་ཡང་བརྗོད་བྱ་ལ་མི་སླུ་བ་ཡིན་པ་དེ་འགྲུབ་ཡོད། ཁྱེད་ཀྱི་སྨྲ་བ་ཟླ་མེད་པ་མཐོང་བའི་སྒྱུ་རྩལ་བསྟན་བཅོས་ཀྱིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད། ཨ་ནི་གདུལ་བྱ་ལ་པའི་བླང་དོར་གྱི་ཆོས་སྨྲ་བ་ལ་འགྲན་པའི་ཟླ་མེད་པ་དེ། འགྲན་པའི་ཟླ་མེད་པ། འགྲན་ཟླ་མེད་པ་སྨྲ་བ་ཟླ་མེད་བསྟན་པ་བླ་ན་མེད་པ་ཡིན་པ་སྒྲུབ་བྱེད་ལ་ཨ་ནི། མཐོང་བ་བྱེད་མཁན་གྱི་སྒྱུ་རྩལ་བསྟན་བཅོས་བྱས། སྒྲུབ་པར་བྱེད་པའི་སྒྱུ་རྩལ་བསྟན་བཅོས་བྱས། དེ་འདྲའི་བསྟན་བཅོས་ཀྱི་ངག་འདི་ཉིད་ཀྱིས་སུན་འབྱིན་ཡང་རྒྱས་ཀྱི་དེ་ལ་ཚད་མ་ཡིན་པ་ངེས་པ་སྐྱེ་ཐུབ་ཀྱི་རེད་ཟེར་བ་ན། ཁོ། ག་རེ་ཟེར་ན། བདེན་བཞི་བསྟན་པའི་སངས་རྒྱས་ཀྱི་གསུང་དེ་བསྟན་བཅོས་དེ་ལ་མི་སླུ་བ་ཁོ་ཚད་མ་ཡིན་པ་ངེས་པ་ལ་བརྟེན་ནས། ཨ་ནི་སྦྱིན་པའི་ལུགས་ཀྱི་སྲིད་ཀྱི་ཞེས་པའི་ལེའུ་རང་གི་བསྟན་བཅོས་དེ་ལ་ཚད་མ་ངེས་པ་གང་རུང་ཡོད་རེད་བ། སྦྱིན་པའི་ལུགས་ཀྱི་སྲིད་ཀྱི་ཞེས་པའི་ལེའུ་རང་གི་བསྟན་བཅོས་དེ་ལ་མི་སླུ་བ་ཡིན་ཏེ་སྐྱེས་སུ་རྟོགས་པའི་ལུང་ཡིན་པས་ཞེས་ཟེར་ནས་དཔེར་ན་བདེན་བཞི་བསྟན་པའི་སུན་འབྱིན་དཔེ་བཀོད་རེད་བ། ཡིན་ཙང་བདེན་བཞི་བསྟན་པའི་སུན་འབྱིན་རྒྱུ་ལ་ཚད་མ་ངེས་པ་ལ་བརྟེན་ནས་སུན་འབྱིན་ཡང་བརྗོད་བྱ་ལ་ཚད་མ་ངེས་པ་སྐྱེ་བ་ནང་བཞིན་ངེས་པ་མཐོང་བ་ནང་བཞིན། ཨ་ནི་སྟོང་པ་བསྟན་བཅོས་ཀྱི་དོན་གསུངས་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་རྒྱས་ཀྱི་དེ་ལ་མི་སླུ་བ་ངེས་པ་ཉིད་ཀྱིས་སུན་འབྱིན་ཡང་བརྗོད་བྱ་ལ་མི་སླུ་བའི་ཚད་མ་ཡིན་པ་དེ་ངེས་པ་སྐྱེ་བ་རེད་ཟེར་བ་དང་། ད་དེ་བཞིན་དེ་ནི་དོན་གྱིས་གཟིགས་ནས་ལེགས་གསུངས་པ་ཁྱེད་ཀྱི་རྗེས་སུ་བསླབ་པ་ལ། རྒུད་པ་ཐམས་ཅད་རིང་དུ་ཞི། ཉེས་ཀུན་རྩ་བ་རྫོགས་གྱུར་པ། ཁྱེད་ཀྱི་བསྟན་ལ་ཤེས་གྱུར་ཏེ། ཡུན་རིང་ངལ་བ་བསྟེན་ཕྱིར་ཕྱིར་བསྟན་ལ་གུས་པར་བགྱི། བདག་ཏུ་ལྟ་བ་བསྟེན་གྱུར་པ། ཨེ་མ་ཧོ་མཁས་པས་འདི་ཉིད་ཁྱད་པར་ཀུན་ལས། དེ་ཡི་ད་རང་རེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། བསྟན་པ་སངས་རྒྱས་བཅོམ་ལྡན་འདས་དང་དེས་བསྟན་པའི་ལུགས་ལྡོག་གི་བསྟན་པ་དེ་ལ་ཨ་ནི་གུས་རིགས་པའི་རྒྱུ་མཚན་བཤད་དགོས་དང་གུས་པ་རིགས་པའི་རྒྱུ་མཚན་བཤད་དགོས། ཡིན་ཙང་དོན་གྱིས་གཟིགས་ནས་ལེགས་གསུངས་པ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་དོན་གྱི་གནས་ཚུལ་ཇི་མ་ཇི་བཞིན་ཐུགས་སུ་ཆུད་ནས་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་གདུལ་བྱ་ལ་ལེགས་པར་གསུང་ངེས་ཡིན་ཙང་། ད་གསུངས་པ་མཛད་མཁན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་རྗེས་སུ། ཁྱེད་ཀྱི་རྗེས་སུ་འབྲངས་ནས་ཐོས་བསམ་སྒོམ་གསུམ་གྱི་དེ་གའི་གསུང་རབ་ཀྱི་དོན་ལ་བསླབ་པ་ལ། ཨ་ནི། འཇིག་རྟེན་གྱི་ཨ་ནི་ཉེས་སྤྱོད་ཐམས་ཅད་ཀྱི་རྒུད་པ་ཐམས་ཅད་རིང་དུ་གྱུར་པ་དེ་རྒྱང་རིང་དུ་ཕར་བསྐྲད་པ་ཟེར་བ་རེད་ཟེར་བ་དང་། རྒྱུ་མཚན་གང་ཡིན་ཟེར་ན། ཉེས་སྤྱོད་ཐམས་ཅད་ཀྱི་རྩ་བ། ཨ་ནི་མ་རིག་པ། ཨ་ནི་སྡུག་པར་བྱེད་པས་ཟེར་བ་དང་། ཡིན་ཙང་དོན་གྱིས་གཟིགས་ནས་ལེགས་གསུངས་པ། ཁྱེད་ཀྱི་རྗེས་སུ་བསླབ་པ་ལ། རྒུད་པ་ཐམས་ཅད་རིང་དུ་ཞི་སྟེ། ཉེས་པ་ཀུན་གྱི་རྩ་བ། ཨ་ནི་བདག་འཛིན་མ་རིག་པ་ལས་སྡུག་པར་བྱེད་པའི་ཕྱིར་རོ། རྟེན་འབྲེལ་ཟེར་ནས་ཕྱིར་བསྟན་པ་ལ་བརྟེན་ནས། ཁོ་400་པ་སྐབས་སུ་ཡིད་ཀྱི་ཉོན་མོངས་ཐམས་ཅད་ཀྱང་གཏི་མུག་བཅོམ་པས་བཅོམ་པར་གྱུར་ཟེར་ནས་ཟེར་རོ། དེའི་རང་ཉོན་མོངས་ཐམས་ཅད་གཏི་མུག་ཟེར་ན་ངེས་ཏེ་དེ་ཅི་ཟེར་ནས་ད་ཁོ་ཡལ་བ། འདི་ལྟར་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་གཏི་མུག་བཅོམ་པས་བཅོམ་པར་གྱུར། གཏི་མུག་མ་རིག་པ་བཅོམ་པས་དེས་གདུང་བའི་ཉོན་མོངས་ཐམས་ཅད་ནི་ས་བོན་དུ་བྱས་པ་རྩ་བ་ནས་བཅོམ་པ་རེད། ཨ་ནི་སྐྱེ་བའི་གོ་སྐབས་བྲལ་འགྲོ་རེད་ཟེར་བ་ལ་རེད་བ། དེ་ལྟར་འཇིག་རྟེན་གྱི་རྒུད་པ་ཐམས་ཅད་རྒྱང་རིང་དུ། རྒྱང་རིང་དུ་བསྐྲད་པར་མཛད་དེ། ཉེས་པ་ཀུན་གྱི་རྩ་བ་བདག་འཛིན་ཡིན་གྱི་དེ་རྟེན་འབྲེལ་ཟབ་མོའི་ཆོས་བསྟན་པ་ལ་ནི་སྡུག་པས་ཞེས་ཟེར། ཁྱེད་ཀྱི་བསྟན་ལས་ཕྱིར་ཕྱོགས་པ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལས་ཕྱི་རོལ་དུ་གྱུར་པ། ཕྱི་རོལ་མུ་སྟེགས་པའི་བསྟན་པ་ལ་ཕྱི་རོལ། ཁྱེད་ཀྱི་བསྟན་ལས་ཕྱིར་ཕྱོགས་པས་ཞེས་སྒྲ་སྦྱར་བ་ཡིན་ཙང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལས་ཕྱི་རོལ་དུ་གྱུར་པ་ཕྱི་རོལ་མུ་སྟེགས་པས། ཕྱི་རོལ་མུ་སྟེགས་པས། ཨ་ནི་ཡུན་རིང་ངལ་བ་བསྟེན་ཏེ་རང་རང་གི་གཞུང་དེ་ལ་ཐོས་བསམ་སྒོམ་གསུམ་གྱིས་ཡུན་རིང་པོ་ལ་ཕུལ་བའི་ངལ་བ་འདྲ་བོ་བསྟེན་པ་འདྲ་བོ་བསྟེན་པ་བྱས་ཀྱང་། ཕྱི་ཕྱིར་ཤེས་རྣམས་བུས་པ་ནི་བདག་ཏུ་ལྟ་བ་བསྟེན་ཏེ་འགྲོ། ཨ་ནི་ཉོན་མོངས་པ་ལ་སོགས་པ་ད་དེ་ནི་ཉེས་སྤྱོད་བཟློག་པའི་དོན་དུ་རང་གི་གཞུང་ལ་ངལ་བ་ཡུན་རིང་པོ་བསྟེན་པ་བྱེད་ཀྱི་རེད་དེ། ཉེས་སྤྱོད་བཟློག་རྒྱུ་ཕར་འཇོག་ཉེས་པའི་རྐྱེན་ཐམས་ཅད་ངའི་རྗེས་སུ་ཤོག་ཤོག་ཟེར་ནས་འབོད་པ་ནང་བཞིན་གྱི་རྗེས་སུ་ལེན་ཡོང་གི་རེད། སྐྱེ་ཡོང་གི་རེད། འགྲོ་ཡོང་གི་རེད་ཟེར་བ་རེད། ག་རེ་བྱས་ནས་ཟེར་ན་ཁོ་རང་ཚོ་གི་གཞུང་ལ་ངལ་བ་གང་བྱས་པ་དེ་ནི་བདག་ཏུ་ལྟ་བ་བརྟན་པོ་གི་ཡན་ལག་འགྲོ་བའི་ཕྱིར། ཉེས་སྤྱོད་ཐམས་ཅད་ཀྱི་རྩ་བ་བདག་ཏུ་བརྟན་པ་བྱེད་པའི་ཕྱིར་དང་། ཁོ་བོས་རྟག་པའི་བདག་ཅིག་སྟེ། ཨ་ནི་འགྱུར་བ་མེད་པ་རྟག་ཅིང་བརྟན་པའི་བདག་ཅིག་སྟེ། འཁོར་བའི་གནས་སྐབས་སུ་འཁོར་བ་འཁོར་བའི་ཐར་པའི་གནས་སྐབས་སུ་ཐར་པ་ཐོབ་པ་པོ་དེ་འདྲའི་གང་ཟག་ཅིག་དོན་དམ་དབང་གིས་བཞག་ནས། དེ་ཡིན་པ་ཇི་ལྟ་བ་དེ་ནས་ནི་ད་ཁོ་རང་རང་རང་གི་གཞུང་ནས་གསུངས་པའི་བླང་དོར་གྱི་གནས་ཅིག་ལ་འབད་ཀྱི་ཡོད་རེད་བ། ཡིན་ཙང་བླང་དོར་གྱི་གནས་ལ་འབད་པ་དེ་ཨ་ནི་བདག་གི་ལྟ་བ་བརྟན་པར་བྱེད་པ། རྟག་གཅིག་རང་དབང་གི་བདག་ལྟ་ཚར་དུས་ནས་ད་ཁོ་བོ་ཡིན་ན་ལྟ་བ་གང་ལ་ཅི་གནས་ཀྱི་རང་དབང་གི་བདག་ཅིག་ཁོ་ཆོས་ཀྱི་བདག་ཡང་ཁས་ལེན་གྱི་རྒྱབ་ཡོད་རེད། ཡིན་ཙང་ནི་ཁོ་ནི་བདག་གི་ལྟ་བ་བརྟན་པར་བྱེད་པ་ཡིན་ཙང་ཉོན་མོངས་པའི་ཉེས་སྤྱོད་ཐམས་ཅད་བུས་པ་བཞིན་དུ་རྗེས་སུ་ཡོང་གི་རེད། ཨ་ནི་དེ་དག་ལྡོག་ཐུབ་མ་རེད་ཟེར་བ་དང་། ཨེ་མ་ཧོ་མཁས་པས་འདི་ཉིད་ཀྱི་ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་ཀུན་གྱི་ཁོང་ནས་ནི་ཁྱེད་ལ་ཅི་ཞིག་གེགས་མི་འགྱུར། ད་ཨེ་མ་ཧོ་ད་ཧ་ལས་པའི་ཚིག་རེད། ཨ་ནི་དེ་ཕྱི་ནང་གི་བསྟན་པའི་གནས་ཚུལ་ལ་མཁས་པས། ད་ཕྱི་ནང་གི་ཨ་ནི་འདི་ཉིད་ཀྱི་ཕྱི་རོལ་པའི་བསྟན་པ་དང་ནང་པའི་བསྟན་པ་འདི་ཉིད་ཀྱི་ཨ་ནི་པའི་ཁྱད་པར་ཇི་མ་ཇི་བཞིན་ཡོད་པ་ཐམས་ཅད་རིགས་པའི་ལམ་ནས་ཨ་ནི་རང་གི་ཁོང་དུ་ཆུད་པར་གྱུར་པ་དེའི་ཚེ། ད་སྙིང་ཁོང་རུས་པའི་གཏིང་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་བསྟན་པ་ལ་འདི་ཅིའི་ཕྱིར་གུས་པར་མི་འགྱུར་ཏེ་ད་གུས་པར་འགྱུར་རེད་ཟེར་བ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པའི་རྗེས་སུ་འབྲངས་ནས་ཕ་གི་ལ་ཐོས་བསམ་བྱས་པ་དེའི་ཚེ་ཨ་ནི་ཉེས་པ་ཐམས་ཅད་ལྡོག་པ་དང་། ཨ་ནི་ཕྱི་རོལ་མུ་སྟེགས་པའི་བསྟན་པ་རྗེས་སུ་འབྲངས་ནས་ངལ་བ་བྱས་པ་དེའི་ཚེ་ཕྱིན་ཅི་ལོག་གཞན་རྣམས་བུས་པ་བཞིན་དུ་རྗེས་སུ་འབྲང་བ། དེ་འདྲའི་གི་གནས་ཚུལ་དེ་ཤེས་པ་དེའི་ཚེ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྙིང་ཁོང་རུས་པའི་གཏིང་ནས་གུས་པར་འགྱུར་གྱི་རེད་ཟེར་ན་འགྲོ། ད་ཁྱད་ཆོས་དུ་མ་ཅི་ཞིག་ཡིན། ཆ་ཤས་རེ་ཡི་དོན་ཙམ་ལ་ཡང་། འོ་ཆུ་ཙམ་གྱིས་ངེས་རྙེད་པ། ཨ་ནི། དེ་ལའང་མཆོག་གི་བདེ་བ་སྟེ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ཆ་ཤས་ཙམ་གྱི་དོན་ལ་ཕ་གི་ཡིད་ཆེས་སུ་གྱུར་གོ་བ་རྙེད་པ་དེའི་ཚེ་ཡང་དཔེ་བསམ་མི་ཤེས་པ་བརྗོད་མི་ཤེས་པའི་ཁྱེད་ལ་དགའ་བདེ་ཆེན་པོ་ཞིག་སྐྱེ་གི་རེད་ཟེར་གི་ཡོད་ས་རེད་བ། ཡིན་ཙང་ཁྱད་ཆོས་དུ་མ་ཅི་ཞིག་མེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་གསུང་ཟབ་པ་དང་རྒྱ་ཆེ་བའི་རང་ཐམས་ཅད་བསྟན་ཏེ་ངེས་སུ་གཞུང་གི་དོན་དག་ཁོ་ན་ཤས་གཅིག་གིས་ད་ནི་གཅིག་གིས། ཨ་ནི་གསུང་གི་ཆ་ཤས་རེ་ཡི། དཔེར་ན་བདེན་བཞི་བསྟན་པའི་གསུང་འདྲ་བོ་དང་སྟོང་པ་རྟེན་འབྱུང་གི་དོན་བསྟན་པའི་གསུང་། གཟུགས་སྟོང་པ་འོ་སྟོང་པ་ནི་གཟུགས་སོ་ཞེས་པའི་དེ་འདྲའི་གསུང་གི་ཆ་ཤས་ཚིག་དེ་འདྲའི་ཞིག་གི་དོན་དག་ལ་ཚད་མའི་ངེས་ཤེས་རྙེད་མི་དགོས་པ་བྱས། བདེན་བཞི་ཙམ་གྱི་གོ་བ་རྙེད་ན་ཡང་། ཨ་ནི་ད་དེ་ག་རེ་ཟེར་དེ་འདྲའི་བདེན་བཞི་ཙམ་གྱི་གོ་བ་རྙེད་ནས་དེ་ལ་ཡང་ཡིད་ལ་བསམ་མི་ཤེས་པའི་དགའ་བདེ་ཆེན་པོ་སྐྱེ་གི་རེད་ཟེར་བ་རེད། དཔེར་ན་བདེན་བཞི་བསྟན་པའི་གསུང་འདྲ་བོ་ཞིག་ལ་དེ། ད་བདེན་བཞི་བསྟན་པ་ནང་བཞིན་ཚད་མའི་ངེས་ཤེས་མ་རྙེད་ན་ཡང་དེ་ལ་གོ་བ་རྙེད་ན། བདེན་བཞི་བླང་དོར་འདྲ་བོ་ཞིག་ལ་གོ་བ་རྙེད་ན། ད་དེ་ལ་བརྟེན་ནས་ད། འདི་ཀུན་རྒྱུ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དུ་འགྱུར་རོ། ལམ་ཉམས་སུ་བླངས་པ་ལ་བརྟེན་ནས་འགོག་བདེན་མཐར་ཐུག་གི་གནས་ཚུལ་དེ་ལ་གོ་བ་ཞིག་རྙེད་ན། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པར་གསུངས་པ་དེ་ཉིད་ད་གྲོལ་བ་དང་ཐར་པ་དང་། གྲོལ་བ་དེ་ཉིད་ཀྱི་གོ་ས་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་ད་འཇུག་སྒོ་བླ་ན་མེད་པ་རེད། དེ་ལས་ཀྱི་ཐོག་ནས། དེ་ལ་བརྟེན་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཨ་ནི་ཡིད་ཆེས་པའི་བདེ་བ་ཨ་ནི་བསམ་མི་ཤེས་པ་སྐྱེ་གི་རེད་ཟེར་བ་དང་། བདེན་བཞི་བླང་དོར་ལ་གོ་བ་རྙེད་པ་དེ་དེ་ལྟར་ཨ་ནི་ཐར་པའི་ལམ་ལ་གོ་བ་རྙེད་དགོས་ཡོད་རེད། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ལ་གོ་བ་རྙེད་དགོས་ཡོད་རེད། དེ་ནི་ཡིན་ཙང་དེ་བསྟན་པ་པོ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་པར་ཞིག་ངེས་ཤེས་ཀྱི་གོ་བ་རྙེད་དགོས་ཡོད་རེད། དེ་ནི་ཡིན་ཙང་དེ་ལ་བརྟེན་ནས་ད་ཨ་ནི་ཡིད་ཆེས་ཀྱི་བདེ་བ་བསམ་མི་ཤེས་པ་སྐྱེ་གི་རེད་ཟེར་ན་འགྲོ། མཆོག་གི་བདེ་བ་སྟེ། དེ་ལའང་མཆོག་གི་བདེ་བ་སྟེ། མཆོག་གི་བདེ་བ་སྟེ་ཡིད་ལ་དགའ་བདེ་བསམ་མི་ཤེས་པ་སྐྱེ་ཡ་དེ་མ་གཏོགས་མཆོག་གི་བདེ་བ་ཐར་པ་ལ་བཞག་ནས་དེ་ཨ་ནི། བདེན་བཞི་བླང་དོར་ལ་ཡིད་ཆེས་གོ་བ་རྙེད་པ་དེ་ཚེ་ཁོ་སྟེར་གི་རེད། ཁོ་ཐར་གི་རེད་ཟེར་ལབ་ན་འགྲིག་གི་ཡོད་མ་རེད་ད། ཡིད་ཆེས་སུ་གོ་བ་རྙེད་པ་ལ་དེ་ནི་ཐར་པ་ཐོབ་ཡ་མེད་པ། ད་ཨ་ནི་ཀྱེ་ཧུད་བདག་བློ་རྨོངས་པས་ཀྱང་། འདི་ལྟའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་ཞིག་ཡོན་ཏན་ཆ་ཙམ་མ་ཐར་སོ། འོན་ཀྱང་ཁྲི་ཐོག་ཁར་བཞུགས་པའི་སྲོག་གི་རྒྱུན་རྣམས་མ་ལུས་པ། ཁྱེད་ལ་ཅུང་ཟད་ཡིད་ཆེས་པ། ངས་ཡང་སྐལ་བ་བཟང་སྙམ་བགྱིད། ཀྱེ་ཧུད་ཟེར་ན་ད་འཐུས་ཤོར་བ་ཉམ་ཐག་པའི་ཚིག་ཡིན་ད། ཨ་ནི་ད་བདག་བློ་བཟང་གྲགས་པ་ཨ་ནི་བློ་གྲོས་ཀྱི་ཤེས་རབ་དེ་ཨ་ནི་རང་བཞིན་གྱིས་གྲུབ་པར་འཛིན་པའི་རྨོངས་པས་མར་བཅིངས་ནས། རྨོངས་པས་བཅིངས་ནས། རྨོངས་པས་བསྒྲིབས་ནས། འདི་འདྲའི་ཡོན་ཏན་ཕུང་པོ་ལ་དེ་ནི་ད་སྟོན་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དེ་ལ་དོན་དེ་ཐུགས་སུ་ཆུད་ན། ཨ་ནི་པའི་གོ་ག་རེ་ཟེར་ན། ད་དེ་འདྲའི་གི་ཐུགས་སུ་ཆུད་པ་དེའི་ཚེ་ཐུབ་པའི་དགོངས་པ་མཐར་ཐུག་རྟོགས་བདེ་བ་རེད། ཨ་ནི་དེའི་ཐུགས་སུ་ཆུད་པ་ལ་དེ་ནི་རྟག་ཆད་ཀྱི་མཐའ་གཉིས་ལས་གྲོལ་བདེ་བ་རེད། ཨ་ནི་པའི་ཉེས་བྱས་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་ཡིན་པ་དང་། དེ་ཨ་ནི་སྟོང་པ་རྟེན་འབྱུང་གི་དོན་དེ་མཐོང་བ་ལ་བརྟེན་ནས་རྩ་བ་དེ་ལྡོག་དེའི་གཉེན་པོ་ཡིན་པ་རེད། འོ་འདི་རིགས་ཀྱི་ཁོ་སྟོང་པ་རྟེན་འབྱུང་གི་དོན་མཐོང་བ་ལ་ཡོན་ཏན་མང་པོ་ཡོད་རེད། ཡོན་ཏན་ཆེན་པོ་འདྲ་བོ་ཆགས་ཡོད་རེད། དུ་མ་བསྟན་རྒྱུ་བདེན་སོང་བ། ཡིན་ན་ཡང་ཨ་ནི་དེ་འདྲའི་གི་འདི་འདྲའི་ཡོན་ཏན་ཕུང་པོ་ལ་རིང་ནས་སྐྱབས་སུ་སོང་ཞིང་ཀྱང་སྟོང་པ་བསྟན་རྒྱུ་གི་བདེན་དེ་མཐོང་ན་སོང་ནས་དེ་མཐོང་བའི་དོན་དུ་ཡུན་རིང་པོ་ནས་པའི་སྐྱབས་སུ་སོང་བ་གོ། དེའི་སྟེང་དུ་ཕར་སྟོན་པ་ཆེན་པོ་ཡི་ཞལ་བྱང་ཡོན་ཏན་དེ་བཅུ་ལྡན་སོང་ནས་ད་མ་ཚར་ཏེ་གཏོང་མ་ཡོད་ཟེར་ཡོད་ནས། ཡང་ན་ཡོན་ཏན་གྱི་ཕུང་པོ་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ལ་དེ་ཨ་ནི་སྐུ་གསུང་ཐུགས་སུ་ཡོན་ཏན་དེ་བསྟན་མི་ཤེས་པ་ལྔ་བསྟན་ནས་ཡོན་ཏན་གྱི་ཕུང་པོ་འདྲ་བོ་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ལ་རིང་ནས་སྐྱབས་སུ་སོང་ཞིང་ཀྱང་ཨ་ནི་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ཡོན་ཏན་བཅུ་ལྡན་ཀྱང་མ་ཚར་ཏེ་མ་གཏོང་ཟེར་ཡོད་ནས། ད་ཨ་ནི་ང་ཚོ་རུ་པ་རྗེ་རིན་པོ་ཆེ་ཁྱི་ཤུན་བ་ཟེར་འདུག་བ། ཡན་ཀྱང་ཕྱི་ཐོག་ཁ་ཤུགས་ཀྱིས་གསུང་གི་རྒྱུན་ནི་གསུང་གི་རྒྱུན་ནི་མ་ནུབ་པ་ཁྱེད་ལ་ཅུང་ཟད་ཡིད་ཆེས་པ་དེ་ཡང་དཀའ་བ་ཞིག་ན་བྱོས། ཡན་ཀྱང་ཨ་ནི་ཕྱི་ཐོག་ཕྱི་རྒྱལ་གྱི་ཁ་ལ། སྐད་ཅིག་ཀྱང་ད་ང་ཚོ་ད་མི་རྟག་པ་ཡིན་ཙང་སྐད་ཅིག་ཀྱང་བདེ་བོ་མེད་པ་དེ་སྐད་ཅིག་སྐད་ཅིག་རེ་རེ་ལ་འཆི་བ་ལ་ཉེ་འགྲོ་གི་ཡིན་ཙང་། སྐད་ཅིག་སྐད་ཅིག་ལ་ད་ཕྱི་ཐོག་ཕྱི་རྒྱལ་གྱི་ཁ་ལ་ཕར་ཤུགས་པ་འོང་དེའི་ཤུགས་ལ་ཉེ་ནས་ཉེ་རུ་འགྲོ་གི་ཡིན་ཙང་། དེ་ནས་ཡིན་ཙང་ཕྱི་ཐོག་ཁ་ལ་ཤུགས་པའི་ཡིན། ད་གསུང་དེ་གསུང་གི་རྒྱུན་དེ་པའི་ཅུང་ཟད་ཀྱང་དེ་སྐད་ཅིག་རེ་རེ་ལ་ཡང་ཕྱི་ཐོག་ཕྱི་རྒྱལ་ཁ་ལ་ཤུགས་དེ་ནས་གསུང་གི་རྒྱུན་དེ་མ་ནུབ་པ། ཅུང་ཟད་ད་ལྟ་ཚེ་ཡི་ལྷག་མ་ཅུང་ཟད་ལུས་དེ་གི་བཀའ་དང་། ད་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ཁྱེད་རང་ལ་པའི་ཅུང་ཟད་ཡིད་ཆེས་ཞུ་བ་དེ་ཡང་ད་སྐལ་བ་བཟང་པོ་རེད་གསུངས་ནས་ཨ་ནི་བཟང་པོ་བརྗོད་དེ་བ་ད་དེ་ཡང་སྐལ་བ་བཟང་པོ་བརྗོད། ད་རང་གི་དེའི་རྗེས་ལ་བསྟན་པའི་ནང་ལ་རྟེན་འབྲེལ་བསྟན་པ་དང་བཅས་ཡོད་པ། ད་ཡིན་ཙང་ན་དེ་སྟོང་པ་བསྟན་བཅོས་ཀྱི་དོན་དུ་བསྟན་བཅོས་སྟོང་པའི་དོན་དེ་ད་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པའི་ཆོས་ཀྱི་སྙིང་པོ་ཡིན་པ་དེ་ད་བསྟན་ཡོད། བསྟན་པའི་ནང་ན་རྟེན་འབྲེལ་བསྟན་པ་དང་རྟེན་འབྲེལ་བསྟན་པ་དང་། ཁྱེད་རང་ནང་ན་རྟེན་འབྲེལ་ཤེས་པ་ནི་འཇིག་རྟེན་དག་ན་རྒྱལ་པོའི་དབང་པོ་ཆེ་ཕུལ་བྱུང་ལེགས་པར་འཆད་མཁས་གཞན་གྱིས་སྨྲ། ད་ཆོས་བསྟན་པ་ཀུན་གྱི་ནང་ནས་རྟེན་འབྲེལ་ཟབ་མོའི་གི་ཆོས་བསྟན་པ་དེ་དང་། ད་གི་བླང་དོར་གྱི་གནས་ཤེས་པ་ཐམས་ཅད་ཀྱི་ནང་ནས་སྟོང་པ་བསྟན་བཅོས་ཀྱི་དོན་ཤེས་པ་དེ་ཉིད། ད་འཇིག་རྟེན་གྱི་པའི་སྐྱེ་བོ་ཐམས་ཅད་ཀྱི་ནང་ན་ད་རྒྱལ་པོའི་དབང་པོ་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་དེ་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ་ཀུན་ནས་ནང་གི་མཆོག་ཟེར་བ་ཡོད་རེད་བ། ཡིན་ཙང་དེ་ནང་བཞིན་ཡིན་པ་དེ་ད་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ཁྱེད་རང་གིས་མཁྱེན་གྱི་གཞན་སུ་གང་མཁྱེན་མ་རེད་ཟེར་བ། ད་ཁྱོད་མཁྱེན་མ་རེད་ཟེར་བ། ཡིན་ཙང་ཀུན་ནས་ནང་གི་ནང་ནས་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་མཆོག་ཡིན་པ་ནང་བཞིན། ཆོས་བསྟན་པ་ཐམས་ཅད་ལ་རྟེན་འབྲེལ་བསྟན་པ་དང་ཤེས་པ་ཐམས་ཅད་ལ་རྟེན་འབྲེལ་ཤེས་པ་ཉིད་དེ་མཆོག་ཡིན་པ་དེ་ཕུལ་བྱུང་ལེགས་པར་འཆད་ཁོ་ནས་མཁྱེན་གྱི་གཞན་གྱིས་མ་ཟེར་ན་གཞན་གྱིས་མཁྱེན་གྱི་མ་རེད་ཟེར་ཡོད། ད་ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ་རྟེན་འབྲེལ་ཉིད་ལས་བརྩམས་ཏེ་བརྗོད། དེ་ཡང་མྱ་ངན་འདའ་ཕྱིར་ཏེ་ཇི་འགྱུར་མི་མཛད་ཁྱེད་ལ་མེད། ད་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ཁྱེད་ཀྱིས་ཨ་ནི་གདུལ་བྱའི་ཁམས་དང་བསམ་པ་དང་མོས་པ་དང་མཐུན་པ་ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ཇི་སྙེད་ཅིག་བཀའ་སྩལ་པ་རེད། དེ་དག་བཀའ་སྩལ་པ་ཐམས་ཅད་ཀྱི་ནང་ནས་དེ་བཀའ་སྩལ་པ་ཐམས་ཅད་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་དངོས་ཤུགས་ཅི་རིགས་ཀྱི་སྒོ་ནས་ད་རྟེན་འབྲེལ་ཟབ་མོའི་ཆོས་ཚུལ་དེ་ཉིད་ལ་མ་རྟོགས་པ་རྟོགས་པར་བྱེད་པ་དང་རྟོགས་ཟིན་གོང་ནས་གོང་དུ་འཕེལ་བར་བྱེད་པའི་གི་ཡན་ལག་ལ་བརྩམས་ནས་བརྗོད་ཡོད་ད། ཡིན་ཙང་ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ་རྟེན་འབྲེལ་ཉིད་ལས་བརྩམས་ཏེ་བརྗོད། དེ་འདྲའི་རྟེན་འབྲེལ་ལ་བརྩམས་ཏེ་ཆོས་ཚུལ་ཟབ་མོ་ཇི་སྙེད་གསུངས་པ་དེ་ཡང་ད་སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ཨ་ནི་ད་ཐེག་པ་ཆེ་ཆུང་གང་རུང་གི་མྱ་ངན་ལས་འདའ་བར་བྱ་བའི་ཕྱིར་དུ་རེད། མྱང་འདས་ཐོབ་པའི་ཕྱིར་དུ་རེད། ཡིན་ཙང་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཨ་ནི་གདུལ་བྱའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་སྡུག་ཀུན་ལ་སོགས་པའི་ཉེས་སྐྱོན་ཕྱིན་ཅི་ཞི་བར་འགྱུར་བའི་ཐབས་མ་ཡིན་པ་ཞིག་ཨ་ནི་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་ལ་རྩ་ནས་མངའ་མ་རེད་ཟེར་བ་དང་། ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་གང་ཡིན་པ་ཐམས་ཅད་གདུལ་བྱ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བར་བྱེད་པའི་ཐབས་ལ་འགྲོ་གི་རེད་ཟེར་བ། ཇི་འགྱུར་མི་མཛད་ཁྱེད་ལ་མེད། ཁོ། ང་ཚོ་དབུ་མ་འཇུག་པ་ནང་སྲེད་བཅས་ལེན་བཅས་སྲེད་ལ་ཆགས་པའི་ཕྱིར་མ་མཛད། རྣམ་གྲོལ་ཕྱིར་ན་དེ་ཉིད་བསྟན་ཟེར་བྱས་པ། ད་ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ཟེར་ན་འདྲ། ཨ་ནི་རྗེ་ཡབ་སྲས་ཟེར་ན་འདྲ། ད་དེ་ནི་གི་རྒྱ་བོད་མཁས་པ་མང་པོ་ཞིག་གི་གཏེར་གྱི་སྐབས་སུ་ཡུམ་ཆེན་པོའི་དགོངས་པ་ལ་ཕ་གི་རིགས་པའི་གི་དྲི་མ་མེད་པའི་རིགས་པའི་གི་དཔྱད་པ་བྱས་ཡ་དེ། ཨ་ནི་བརྩེ་བ་ལ་ཨ་ནི་སྔ་ཕྱི་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀྱི་བརྩེ་བ་ལ་ཆགས་ནས་བརྩེ་བ་རྒྱ་གོང་ལ་འཇལ་ཡ་ལ་ཆགས་ནས་ཨ་ནི་དཔྱད་པ་བྱས་པ་མ་རེད། གདུལ་བྱའི་རྣམ་གྲོལ་ཐར་པ་ཐོབ་པའི་ཕྱིར་དུ་ཡིན་ཟེར་གྱི་ཡོད་རེད་བ། ད་དེ་དེ་བྱས་པ་རེད། ཐུབ་དབང་ཐུགས་རྗེ་བཅོམ་ལྡན་འདས་ཆོས་གང་གསུངས་པ་ཐམས་ཅད་གདུལ་བྱ་མྱ་ངན་ལས་འདས་པའི་ཕྱིར་དུ་རེད། གདུལ་བྱ། མྱང་འདས་འཕགས་པ་འདུས་པའི་ཐབས་མ་ཡིན་པ་ཞིག་ཐུབ་པ་ཐུགས་རྗེ་ཐུགས་ལྡན་པའི་སྐུ་གདུང་ཐུགས་ཀྱི་མཛད་པ་མངའ་གི་ཡོད་མ་རེད། འདི་ཡིན་ཙང་བྱང་ཆུབ་མི་ཟད་ཁྱེད་ལ་མེད།